ཨོ་ཡ། སློབ་ཕྲུག་ཚོ། ད་རྒན་ལགས་ཀྱིས་ད་ལྟ་བྱ་བའི་བརྒྱུད་རིམ་གྱི་སློབ་ཚན་དེ་ཡག་པོ་ཞེ་དྲག་ཁྲིད་གནང་སོང་ཨ། ཁྱེད་རང་ཚོ་ཕལ་ཆེར་མང་པོ་ཞེ་དྲག་ཤེས་ཡོད་རེད། ད་འདི་བྱས་བྱས་ང་ཚོ་སློབ་ཚན་སོ་སོའི་སྦྱོང་ཚན་ལ་མར་འགྲོ་གི་ཡིན་ད། སྦྱོང་ཚན་ལ་གཟིགས་ཤོག་ཨ། དེ་སློབ་དེབ་སྒང་ལ་མར་གཟིགས་ཤོག་ཨ། ད་སྦྱོང་ཚན་ཀ་པ་དེ་ལ་ག་རེ་ཡོད་རེད་ཟེར་ན། གོང་གི་པར་རིས་རེ་ལ་བལྟས་ཏེ་བརྗོད་པ་རེ་བྲིས་ཐུབ་བམ། ཁྱེད་རང་ལ་སྐད་ཆ་ཞིག་ཡོད་ད། གོང་གི་ད་ཅི་ང་ཚོ་པར་འདི་འདྲའི་བརྙན་འཕྲིན་འདི་འདྲ་བལྟས་བྱས་པ་ཡིན་པ། རྒན་ལགས་ཀྱིས་འགྲེལ་བཤད་བསྐྱོན་སོང་ཨ། འོ་འདིའི་ནང་ལོགས་ཀྱི་པར་དེ་གས་ལ་བལྟས། ད་ག་ནང་བཞིན་གྱི་དེ་སློབ་དེབ་ནང་གི་པར་དེ་གས་ལ་བལྟས། དེ་གས་བལྟས་ཚར་བའི་རྗེས་ལ་ཁྱེད་རང་སོ་སོ་སོས་འདིའི་སྐོར་ལ་ཡ་བརྗོད་པ་ཐུང་ཐུང་རེ་བྲིས་ཐུབ་ས་རེད་པས་ཞེས་དྲི་བ་བཀོད་པ་རེད། དཔེར་ན་ཆ་བཞག་ག་འདྲས་བྲིས་པ་རེད་ཟེར་ན། ཨ་ནི་ཞིང་ཁར་ལོ་ཏོག་སྨིན། དང་པོ་དེ་ཞིང་ཁར་ལོ་ཏོག་སྨིན་གྱི་རེད། དེ་ནས་ག་རེ་བྱེད་ཀྱི་རེད། ཡང་དེ་ནས་ག་རེ་བྱེད་ཀྱི་རེད། ཡང་དེ་ནས་ག་རེ་བྱས་སོང་། འོ་དེ་འདྲས་བྱས་བྱས་འདི་འདྲས་བྱས་སོང་། ཁྱེད་རང་གིས་བྲིས་ཡག་བྱས། འདུག་བྱས་བྱས་བྱ་བའི་བརྒྱུད་རིམ་དེ་ཨ་ནི་བརྒྱུད་རིམ་བཞིའི་ནང་ལོགས་ནས་ཨ་ནི་འབྲས་བུ་དེ་སྟོན་ཡག་ཡོད་པར་བཟོ་ཡག་རེད། དེ་མགོ་ཚོས་སོང་ཨ། ད་སྦྱོང་ཚན་ཁ་པ་དེ་ལ་ག་འདྲས་ཡོད་རེད་ཟེར་ན། པར་རིས་འདིའི་སྐོར་གྱི་བརྗོད་པ་ཞིག་བྲིས་དང་། ད་དེ་པར་དེ་བལྟས། ད་ཅི་ད་དེ་བརྙན་འཕྲིན་ནང་ནས་བསྟན་གྱི་འདུག་ཨ། འོ་འདི་བྱས་བྱས་ཨ་ནི་འདི་གས་འདི་ལ་ཡག་པོ་བལྟས་བྱས་ཁྱེད་རང་རང་གིས་ཡང་བསམ་བློ་བཏང་བྱས། འོ་འདི་འདི་འདྲས་འདི་འདྲས་བྱེད་ཀྱི་འདུག་འདི་བྱེད་དགོས་ཡ་འདི་འདྲས་རེད་ཤག་འདི་ནང་ནས་ཐོག་མར་འདི་འདྲས་བླུགས། དེ་ནས་འདི་བྱེད་ཀྱི་རེད། འདི་འདྲས་འདི་འདྲས་ཡོང་གི་རེད་བྱས་བྱས་ཡང་ཁོ་རང་རང་གིས་ཨ་ནི་ཅིག་ལོ་རྒྱུས་བཟོ་འདྲ་ཅིག་འགྲེལ་བཤད་བཟོ་འདྲ་ཅིག་བརྗོད་པ་ཐུང་ཐུང་ཅིག་ཁྱེད་རང་གིས་བྲིས་དང་ཟེར་ལབ། དེ་མང་པོ་བྲིས་དགོས་མ་རེད། ད་ཐུང་ཐུང་ཅིག་བྲིས་ཡག་རེད། བསམ་བློ་བཏང་གིན་བཏང་གིན་ལྟད་མོ་དེ་མི་གིས་ལྟ་གིན་ལྟ་གིན་ལ་ཡ་ག་འདྲས་རེད་དོ་ག་རེ་རེད་དོ། དེ་གས་སོ་སོའི་བསམ་བློའི་ནང་ལ་ག་རེ་སླེབས་སོང་འོ་དེ་བྲིས་ཡག་བྱས། འོ་འདུག་བྱས་ནི་སྦྱོང་ཚན་དང་པོ་དེ་དེ་འདྲས་ཚར་བྱས། འོ་ཡ། ད་དེའི་བྱ་བའི་བརྒྱུད་རིམ་གཉིས་པ་དེ་ཡང་འདུག་མ་གཟིགས་ཚར་སོང་ཨ། འདི་གཟིགས་པའི་རྗེས་ལ་དེའི་སྦྱོང་ཚན་ཡང་དེ་སྦྱོང་ཚན་ཀ་པ་དང་ཁ་པ་ཞེས་བྱས་སྣ་ཁ་གཉིས་ཡོད་རེད། ད་དེའི་ནང་ལོགས་ནས་སྦྱོང་ཚན་ཀ་པ་དེ་དེའི་སྔོན་ལ་ད་ལྟ་རྩམ་པའི་རི་མོ་དེ་དང་ག་རེ་ཟེར། རྩམ་པའི་སྦྱོང་ཚན་དང་གཅིག་པ་རེད་ཟེར། གོང་གི་པར་རིས་ལ་བལྟས་ཏེ་བརྗོད་པ་རེ་བྲིས་ཐུབ་ཀྱི་འདུག་གས། ཁྱེད་རང་ཅིག་ལྟ་དང་། ཡང་དེ་གཞི་ནས་ཡང་ཁྱེད་རང་གིས་འདི་ད་ལྟའི་མར་དེ་ག་འདྲས་ཆགས་སོང་རེད་བ། འོ་དེ་ཨ་ནི་དེ་བྱེད་ཡ་རེད་ད། ཁྱེད་རང་གིས་བརྗོད་པ་རེ་ཞིག་མ་གཏོགས་བཟོ་གི་བཟོ་གི་ཞིག་ད་དང་པོ་དེ་ལ་དེ་དང་པོ་དེ་ད་འགོ་བཙུགས་ཡ་དེ་ཁྱེད་རང་ལ་སྤྲད་འདུག་ཨ། འབྲོག་མོས་འོ་མ་བཞོ་ཟེར་བ། དང་པོ་དེ་འབྲོག་མོས་འོ་མ་བཞོ་གི་རེད། འོ་མ་བཞོས་ཚར་ནས་འོ་མ་དེ་ག་རེ་བྱེད་ཀྱི་རེད། འདིའི་རྗེས་ལ་ག་རེ་ཆགས་ཀྱི་རེད། མཐའ་གཞུག་ག་རེ་ཆགས་ཀྱི་རེད། འོ་དེ་གས་དེ་ཁྱེད་རང་གིས་བརྒྱུད་རིམ་དེ་གས་འདུག་བྱས་མ་དུམ་ཙམ་དུམ་ཙམ་བྱས་བྲིས་ཡ་རེད་ད། འོ་དེ་གཅིག་པ་བྱས། ད་ཅི་རྩམ་པའི་དེ་ཡག་པོ་ཆགས་སོང་ན་འདི་ཡང་ཡག་པོ་ཆགས་ཀྱི་རེད། ཨ་ནི་དེ་ནས་སྦྱོང་ཚན་ཁ་པ་འདི། འབྲོག་པའི་བུ་མོ་གཉིས་ཀྱིས་ཅི་ཞིག་བྱེད་ཀྱི་འདུག་འོ་ཡ། ད་དེ་འབྲོག་པའི་བུ་མོ་གཉིས་འདུག་ཨ། སྒང་དེ་བུ་མོ་གཅིག་འོག་དེ་བུ་མོ་གཅིག་བུ་མོ་གཉིས་འདུག་ཨ། འོ་དེ་གཉིས་གཉིས་ཀས་ག་རེ་ག་རེ་བྱེད་ཀྱི་འདུག་ཁོ་རང་གཉིས་ཀྱི་ལས་ཀ་མ་འདྲ་ག་རེ་ག་རེ་ཡིན་པས་དེ་གས་དེ། དེའི་འོག་དེ་ཁྱེད་རང་གིས་མཐོང་སྣང་རེ་ཅིག་བིག་བིག་ཅིག་བྲིས་ཡ་རེད་ད། ཡིན་སོང་ངས། འོ་འདུག་བྱས། ཨ་ནི་ད་ལྟ་བྱ་བའི་བརྒྱུད་རིམ་གྱི་སྡེ་ཚན་གཉིས་པ་དེའི་སྦྱོང་ཚན་འདུག་ཚར་བྱས། ད་བྱ་བའི་བརྒྱུད་རིམ་གྱི་སྡེ་ཚན་གསུམ་པ་དེ་ད་ལྟ་ཨ་ནི་པར་རིས་དང་འགྲེལ་བཤད་དེ་གའི་ཆ་ཚང་གཟིགས་གྲུབ་པའི་རྗེས་ལ་ཡ་འདི་སྦྱོང་ཚན་དེ་གནང་ཡག་ཡིན་ད། ད་སྦྱོང་ཚན་དེ་གནང་དུས་ཙམ་པ་ཕལ་ཆེར་ཁྱེད་རང་གིས་ད་ད་ཅི་སྣ་ཁ་གཉིས་གནང་ཚར་བ་ཡིན་ཙང་། ད་འདི་ཕལ་ཆེར་འགྲེལ་བཤད་ཞེ་དྲག་ཞུ་མི་དགོས་ཐོག་ནས་ཁྱེད་རང་གིས་ཏན་ཏན་བྲིས་ཐུབ་ཀྱི་རེད། སྒང་གི་ཡི་གེ་ལམ་སྟོན་དེ་ཕལ་ཆེར་ཁྱེད་རང་གིས་ཀློག་མཁྱེན་གྱི་རེད། བྱས་ཙང་ཁྱེད་རང་གིས་ཀློག་ཡག་བྱས། འདི་ཀློག་ཚར་བའི་རྗེས་ལ་ཡ་འདིའི་ནང་གི་སྦྱོང་ཚན་ཀ་པ་དེ་དང་ཁ་པ་དེ་གཉིས་ཆར་ལོག་གི་ཨ་ནི་ཕ་གིའི་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཕ་གིའི་ནང་ལ་ལབ་པ་ནང་བཞིན་བྱས་ཁྱེད་རང་གི་སློབ་དེབ་དེ་སྒང་འདུག་གནང་ཡག་ཡིན་ད། འོ་ཡ་དེ་གཅིག་བྱས། ད་བྱ་བའི་བརྒྱུད་རིམ་བཞི་པ་དེ་འདུག་གཟིགས་སོང་ཨ། འགྲེལ་བཤད་ཡག་པོ་བྱུང་སོང་ཨ། ད་དེ་བྱུང་པའི་རྗེས་ལ་ཡ་ཨ་ནི་ཡ། དེ་ལ་ཡ་སྦྱོང་ཚན་ཁག་གཉིས་ཡོད་པ། ད་སྦྱོང་ཚན་ཁག་གཉིས་དེ་ཨ་ནི་དཔེ་ད་ཞེ་པོ་ཅིག་ཞུ་མི་དགོས་ཐོག་ནས་ཁྱེད་རང་རང་གིས་གནང་ཐུབ་ཀྱི་རེད་ཅེས་བྱས་ངས་ཡིད་ཆེས་ཡོད། འདི་གཞི་བཟུང་བྱས་ཁྱེད་རང་རྣམ་པས་གནང་ཡག་ཡིན་ད། འོ་ལགས་སོ། ད་ག་རང་ཡིན་ད། ད་དེ་ནས་འདི་དམིགས་བསལ་གྱི་སྦྱོང་ཚན་གཅིག་ཡོད་རེད། སྦྱོང་ཚན་འདི་ཨ་ནི་ད་ད་ཅི་འདིའི་སྔོན་ལ་སློབ་ཚན་གྱི་བྱ་བའི་བརྒྱུད་རིམ་ནང་ལ་དུམ་བུ་བཞི་ཁྱེད་རང་གིས་སྦྱངས་ཚར་བ་ཡིན་དུས། ད་ཁྱེད་རང་གི་ངོས་ནས་ཨ་ནི་སློབ་ཚན་གཞན་དང་ཁྱེད་རང་ཤེས་བྱ་གཞན་ཤེས་ཀྱི་ཡོད་པ་རྐྱེན་བྱས་བྱས་ད་ད་རེས་དེ་ལ་ཡ་ཨ་ནི་བྱ་བའི་བརྒྱུད་རིམ་ཅིག་ཁྱེད་རང་གིས་མར་ཡང་མེད་ན་ངག་ཐོག་ནས་མར་གསུང་དགོས་ཀྱི་ཡོད་རེད། ཨ་ནི་དེ་ལས་ཡག་ག་བྱུང་ན་ནི་ཡང་ཡིག་ཐོག་ནས་མར་བྲིས་དགོས་ཀྱི་ཡོད་རེད། རེད་བ། སྒྲུང་ཐུང་ཐུང་རེ་བྱས་བྱས་མར་བྲིས་དགོས་ཀྱི་ཡོད་རེད། བྱས་ཙང་འདི་ཁྱེད་རང་གིས་ག་རེ་ཡག་ག་ད་ཨ་ནི་སོ་སོས་ག་རེ་འཇོན་པ་དེ་གནང་ཡག་ཡིན་ད། དེའི་ནང་ལོགས་ལ་ག་འདྲས་ཡོད་རེད་ཟེར་ན། མུ་འབྲེལ་རི་མོ་གཉིས་ལ་བྱ་བའི་བརྒྱུད་རིམ་བཞིན་སྒྲུང་ཤོད་དགོས། ཡག་ཤོས་བྱུང་ན་སྒྲུང་ཐུང་རེ་བྲིས་ཟེར་ལབ་སོང་བ་དེ། ད་ ད་ཁྱེད་རང་གིས་བཤད་ཡ་དེ་ངེས་པར་དུ་བཤད་དགོས་ཀྱི་ཡོད་རེད། བཤད་ཡ་དེ་ངེས་པར་དུ་བཤད་དགོས་ཀྱི་ཡོད་རེད། ད་ཡིན་ནའི་ཁྱེད་རང་བལྟས་ཚེ་ཡང་འདི་ལས་ལྷག་གི་དེ་འདྲས་བྱེད་སྙིང་འདོད་ན། ཨ་ནི་དེའི་རི་མོ་དེ་ག་ལ་འདུག་མར་བལྟས་བྱས་ཨ་ནི་སྒྲུང་ཅིག་མར་བཤད་ད། རེད་བ། དང་པོ་ག་རེ་བྱས་སོང་། དེ་ནས་ག་རེ་བྱུང་གི་འདུག་དེའི་རྗེས་ལ་ག་རེ་རེད། དེ་འདྲས་བྱས་བྱས་བརྒྱུད་རིམ་དེ་གའི་ཆ་ཚང་ཐབས་ཤུགས་དེ་ལ་ཡ་ཨ་ནི་ཤིང་དེ་ག་རེ་ཆགས་བསྡད་འདུག་འོ་དེ་འདྲས་བྱས་བྱ་བའི་བརྒྱུད་རིམ་དེ་མར་ཅིག་འདུག་མར་བཤད་པ་གཞིར་བཟུང་བྱས་བྱས་མར་ཨ་ནི་བྲིས་ཐུབ་ན་ཡག་པོ་ཡོད་རེད་བྱས་པ་རེད། འོ་འདི་ཁྱེད་རང་གི་སྦྱོང་ཚན་དམིགས་བསལ་གྱི་སྦྱོང་ཚན་ཡིན་ད། འདི་ཁྱེད་རང་ཏན་ཏན་གནང་ཐུབ་རེད། ད་འཛིན་གྲྭ་གཉིས་པའི་སློབ་ཚན་ད་ག་སྦྱངས་ཚར་བ་འདི་གི་ཏན་ཏན་གནང་ཐུབ་རེད། ད་ག་ཡིན་ད། ཨོ་ཡ། ད་བཀྲ་ཤིས་བདེ་ལེགས་སློབ་ཕྲུག་ཚོ། ད་ད་ལྟ་ང་ཚོ་བྱ་བའི་བརྒྱུད་རིམ་ཟེར་གི་སློབ་ཚན་དེ་འདུག་བྱས་མར་སྦྱངས་ཚར་བ། ད་འདི་སྦྱངས་པའི་ནང་ནས་སློབ་ཚན་འདིའི་ནང་ལོགས་ནས་ང་རང་ཚོ་ལ་ཡ་ཨ་ནི་སྤྱིར་བཏང་གི་རྒྱུན་ལྡན་འཚོ་བའི་ནང་ལ་ང་ཚོ་དཔེར་ན་བོད་པ་ཡིན་དུས་ཙམ་པ་ལ་ཟས་ཀྱི་ནང་ནས་དམིགས་བསལ་གྱི་བོད་པའི་ཐུན་མོང་མ་ཡིན་པའི་ཟས་རྩམ་པ། རྩམ་པ་དེ་ང་ཚོས་མང་པོ་ཟ་གི་ཡོད་རེད་བ། དུས་རྒྱུན་ཡིན་ནའི་རྩམ་པ་དེ་ག་འདྲས་བཟོ་གི་ཡིན་མིན་སྐོར་ལ་ད་རེས་ཀྱི་བྱ་བའི་བརྒྱུད་རིམ་འདི་ནང་ནས་ཕལ་ཆེར་ཁྱེད་རང་ཚོ་ལ་100%མ་ཤེས་ནའི་70%་80ཅིག་ཏན་ཏན་ཤེས་ཡོད་རེད་བསམ་གྱི་འདུག་འོ་འདི་འདྲས་སོ། མི་གཞན་པ་ལ་ཁྱེད་རང་ཚོ་ང་རང་ཚོ་བོད་མ་ཡིན་པའི་ས་ཆ་གཞན་པ་ཅིག་ལ་སླེབས་བསྡད་ཡོད་རེད་བ། འཛམ་བུ་གླིང་མི་མང་པོ་ཁྱེད་རང་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད་བ། དེ་འདྲའི་སྐབས་ལ་བོད་པའི་དམིགས་བསལ་གྱི་རྩམ་པ་དེ་ག་འདྲས་སེ་རེད། ཞིམ་པོ་ཞེ་པོ་ཅིག་འདུག་ག་འདྲས་བཟོ་གི་ཡོད་རེད་ཟེར་ཏན་ཏན་ཁྱེད་རང་ཚོ་ལན་ཡག་པོ་སྐྱོན་དགོས་རེད་ད། རེད་བ། འོ་འདི་གཅིག་བྱས། གཉིས་ནས་ང་རང་ཚོའི་མར། རེད་བ། མར། ཕྱུར་ར་མར་དང་ཡག་ཤ་བཅུད་ཡང་ཆེ། ཉི་མ་གཞས་ཡོད་བ། ཁྱེད་རང་ཚོ་སུད་སི་རང་ནས་བཏང་སྐྱོར་བ་གཞས་ཡོད་བ། འོ་འདི་ནང་གི་ཨ་ཁུ་འབྲོག་པའི་ཐོན་ཁུངས་ཀྱི་ནང་ལོགས་ནས་མར་གལ་ཆེན་པོ་རེད་བ། མར་དེ་ཡང་ག་འདྲས་སེ་ཡོང་གི་འདུག་དང་པོ་ཡོང་སའི་འབྱུང་ཁུངས་ག་ནས་རེད་འདུག་དེ་ནས་ལས་སྣོན་ག་རེ་ག་རེ་ག་རེ་བྱེད་དགོས་འདུག་ཐབས་ཤུགས་ག་འདྲས་བྱེད་དགོས་འདུག་དེ་ཚོའི་ནང་ལ་བྱ་བའི་བརྒྱུད་རིམ་ནང་ལ་ཡང་ཏན་ཏན་ཁྱེད་རང་ཚོས་མང་པོ་ཞེ་པོ་ཅིག་མཁྱེན་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ང་ཚོ་ད་དུས་རྒྱུན་དུ་རེད་བ། མཆོད་ཡག་གི་འབྲས། འབྲས་དེ་ཡང་ག་འདྲས་དཀའ་ལས་རྒྱག་གི་འདུག་ང་ཚོ་མཚམས་མཚམས་ལ་འབྲས་མང་པོ་འཕྲོ་བརླག་འགྲོ་གི་འདུག་བ། ཞལ་ལག་མཆོད་མ་ཐུབ་ཨ་ནི་ཕངས་མེད་ལ་ཡ་ཨ་ནི་གཡུག་བཞག་ད་ཅིག་བཤོས་བཞག་དེ་འདྲས་ཡོང་གི་འདུག་བ། དེ་འདྲས་བྱས་ན་འབྲས་དེ་ལ་དཀའ་ངལ་ག་ཚད་རྒྱག་གི་འདུག་བརྒྱུད་རིམ་ག་ཚད་མང་པོ་འགྲོ་གི་འདུག་འདི་སྐད་དེ་དགོངས་པ་བཞེས་བྱས་རེད་བ། འབྲས་དེའི་མིང་ལ་ག་ཚད་ག་རེ་ལབ་དགོས་རེད་ཟེར་ན། མི་བརྒྱས་བཟོས་པའི་ཁ་ལག་མི་བརྒྱ་ཟེར་དུས་མ་ཡིན་རྒྱུ་བརྒྱ་ཏག་ཏག་མ་ད་མི་མང་པོ་ཞེ་པོ་ཟེར་བ་རེད། མི་བརྒྱ་གིས་བཟོས་པའི་ཁ་ལག་ཟེར་བྱས་མིང་བཏགས་ཡོད་རེད། མི་བརྒྱས་བཟོས་པའི་ཁ་ལག་འདི་ལབ་དགོས་ག་རེ་འཕྲོ་བརླག་མ་བཏང་ལབ་དགོས་ཡོད་རེད། ད་མི་མང་པོས་དཀའ་ལས་བརྒྱབ་ཡོད་རེད། འོ་དེ་འདྲས་བྱས་འབྲས་བཟོ་སྟངས་དེ་ཅིག་མཁྱེན་སོང་ཨ། དེ་ནས་ང་རང་ཚོ་ད་ཁྱེད་རང་ཚོ་ཕལ་ཆེར་ཞེ་དྲག་གཟིགས་ཡོད་རྒྱུ་མ་རེད། བོད་པའི་ཐུན་མོང་མ་ཡིན་པའི་གོས་རེད་བ། གནམ་གཤིས་དང་བབ་བསྟུན་བྱས་གོས་ཡོད་རེད་བ། བོད་པའི་སྣམ་བུ། སྣམ་བུའི་དུག་ལོག་དེ་ཚོ་བཟོ་སྟངས་དེ་ག་འདྲས་བཟོ་གི་འདུག་རེད་བ། ག་ནས་དང་པོའི་འབྱུང་རྩ་ག་ནས་རག་གི་འདུག་རྒྱུ་ཆ་དེ་ག་དེ། མིས་ལས་སྣོན་ག་འདྲས་ག་འདྲས་བྱེད་ཀྱི་འདུག་འོ་དེ་ཚོ་ཚང་མ་ད་རེས་ཀྱི་སློབ་ཚན་འདི་ནང་ནས་ཏན་ཏན་ཁྱེད་རང་ཚོས་གསལ་པོ་ཞིག་མཁྱེན་ཡོད་རེད་བསམ་གྱི་འདུག་འདི་མཁྱེན་པ་དེ་ད་རེས་ཀྱང་སང་ཉིན་གཡུག་བཞག་དེ་དེ་མིན་པ་བྱས། ཨ་ནི་དེ་ཚོའི་གྲས་དེ་བསམ་བློའི་ནང་ལ་ཉར་བྱས། ཨོ། བོད་པ་ཟེར་དེ་མི་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་མི་རིགས་གཞན་པ་དང་མ་འདྲ་ཅིག་རེད་ཤག་མཐོ་སྒང་གི་ས་ཆའི་སྒང་བསྡད་མཁན་རེད་བ། ཨོ་དེ་ཚོའི་གཅིག་གི་ཟས་ཡིན་ནའི་རེད། གོས་ཡིན་ནའི་རེད། དེ་ཚོའི་མང་པོ་ཞེ་པོ་ཅིག་གང་ལྟར་གཡག་དང་ལུག་དང་དེ་ཚོ་དང་རྦད་དེ་ཁ་བྲལ་ཐབས་མེད་པ་ཅིག་རེད་ཤག་བསམ་པའི་བསམ་བློའི་ནང་ལ་ཡ་སྐོར་ད་ཁྱེད་ཚོས། ཨོ་ད་ག་ཡིན། ད་དེ་རིང་སློབ་ཚན་འདུག་ཚར་སོང་། ཡང་གཞུག་གུ་མུ་མཐུད་ནས་སློབ་ཚན་གཞན་པ་དེ་ག་ལ་གཟིགས་ཡ་ཡིན། ད་བཀྲ་ཤིས་བདེ་ལེགས།